ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐང་གི་ཐད་ཀར་དུ་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ཀུན་གླེང་གི་ནང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཚུགས་ནས་ལོ་30་ཐམ་པ་འཁོར་བའི་དུས་དྲན་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་རྒྱ་ནག་ཆབ་སྲིད་གྲོས་མོལ་ཚོགས་ཆེན་གཉིས་འཚོགས་བཞིན་པའི་སྐབས་འདིར། ཚོགས་ཆེན་གཉིས་ཀྱི་སྟེང་དུ་བྱུང་དང་འབྱུང་བཞིན་པའི་དོན་རྐྱེན་ཁག་ཅིག་དང་། ཚོགས་ཆེན་གཉིས་ཀྱི་སྟེང་ཐོན་སྲིད་པའི་ཆབ་སྲིད་ལམ་ཕྱོགས་གསར་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་ལ་བགྲོ་གླེང་ཞུ་བར་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ད་ཚེ་བརྟན་དབང་ཕྱུག་ལགས། དང་པོ་དེ་རྒྱ་ནག་གི་ཚོགས་ཆེན་གཉིས་དང་གཅིག་འདི་གི་སྐོར་ནས་བགྲོ་གླེང་མ་བྱས་ཡོང་སྔོན་ལ། ད་མདང་དགོང་གློ་བུར་དུ་གསར་འགྱུར་གལ་ཆེན་པོ་ཞིག་བྱུང་ནས། ཨ་མི་རི་ཀའི་སྲིད་འཛིན་ཁྲོམ་ཕུ་དང་བྱང་ཀོ་རི་ཡ་གི་སྲིད་འཛིན་གཉིས་མཇལ་འཕྲད་གནང་ཡ་གི་དེ་འདྲ་གི་གསར་འགྱུར་ཐོན་སོང་། གནས་ཚུལ་དེ་ཅིག་ག་འདྲ་བྱས་ནས་དེ་འདྲ་ཞིག་བྱུང་བ་ཡིན་ན། རེད། ད་དེ་གནས་ཚུལ་ཅིག་གང་གློ་བུར་ཐོལ་རྒྱག་ཟེར་ནས་མི་འདུག་ད་ཅིག་གི་དངོས་གནས་ཞེ་པོ་ཅིག་གི་དོན་སྙིང་བྱས་པ་ཡིན་ན་ཞེ་པོ་ཆེན་པོ་བྱེད་ཡ་དེ་ག་རེ་ཟེར་ན། ད་ཅིག་གི་ཟླ་བ་གཅིག་གཉིས་ཅིག་གི་གོང་ལ་ཡ་ཧ་ལམ་ཅིག་གི་བྱང་ཀོ་རི་ཡ་དང་ཨ་མི་རི་ཀའི་བར་དུ་ལ་ཡ་དམག་འཁྲུག་མ་ཟད་ཡིན་ཅིག་གི་རྡུལ་ཕྲན་གྱི་དམག་འཁྲུག་རྒྱབ་ཡག་གི་ཉེན་ཁ་ཡོད་རེད་ཅེས་མིས་སེམས་ཁྲལ་བྱས་བསྡད་ཡོད་རེད། ད་ཡིན་ན་ལས་ཅིག་གི་གློ་བུར་འདི་ལ་ཡ་ག་ཚོད་རེད་ཟེར་ན། ལོ་གསར་པ་དེ་འཁོར་བ་ད་ག་ཡིན་ན་བྱང་ཀོ་རི་ཡ་གི་སྲིད་འཛིན་ཁིམ་ཇོང་ཨུན་གྱིས་ཡིན་ན། ཅིག་དང་པོ་དེ་ཡིན་ན་ལྷོ་ཀོ་རི་ཡ་ལ་ཡ་ཚོགས་ཡག་གི་ནི་ཨོ་ལིམ་པིག་གི་རྩེད་འགྲན་འདི་ནང་ལ་ཡ་ཞུགས་ཀྱི་ཡིན་ཟེར་བྱས། འདི་ནས་འགོ་རུ་བཙུགས་བྱས། ད་འཁྱག་པ་མ་སོང་ནས་མང་པོ་ཞིག་ཕྱི་རྒྱལ་གྱི་བཤད་སྟངས་རེ་བྱས་པ་ནི་འཁྱག་པ་དེ་བཞུར་ཡག་རེ་ཅིག་འགོ་བཙུགས་བྱས་ཡིན་ན། དང་པོ་དེ་ཕ་གིར་ཡ་ཨ་ནི་ཁོ་རང་གི་སྤུན་ཀྱག་འོག་མ་དེ་ཕ་གིར་ལྷོ་ཀོ་རི་ཡ་ལ་བཏང་། འདི་བཏང་ཚར་བའི་རྗེས་ལ་ཡ་ཁོ་ཚོས་ཕ་གིར་ད་བྱང་ཀོ་རི་ཡ་ལ་ཡ་ཡིན་ན་ལྷོ་ཀོ་རི་ཡ་གི་མཐོ་རིམ་གྱི་སྐུ་ཚབ་ཚོགས་པ་ཅིག་གདན་འདྲེན་ཞུས། གདན་འདྲེན་དེ་ཡིན་ན་ཉེ་དུས་རང་ཕ་གིར་ཕྱིན་བྱས་ཡིན་ན་བྱང་ཀོ་རི་ཡ་གི་འགོ་ཁྲིད་ཚོ་དང་མཇལ་འཕྲད་བྱས་མ་ཟད་ཡིན་ན། ལྷག་པར་དུ་ཡིན་ན་བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཇོང་ཨུན་དང་ཡིན་ན་ཐད་ཀར་རྦད་དེ་ཁ་ལག་ད་ཟས་ཞེ་པོ་ཅིག་གྲོས་མོལ་བྱས། ད་ཁོ་ཚོ་གྲོས་མོལ་བྱས་ཚུར་ཡོང་ནས་ཅིག་གི་གནས་ཚུལ་ཆེ་ཤོས་དེ་ལམ་སང་གསལ་བསྒྲགས་བྱས་དེ། ད་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གི་དབུ་ཁྲིད་གཉིས་ཡིན་ན་ཟླ་བ་བཞི་པའི་ནང་ལ་ཡ་ཐུག་འཕྲད་བྱེད་ཀྱི་ཡིན་ཟེར་བྱས། ད་མི་ཚང་མ་ལོག་གི་དངོས་གནས་དེ་གསར་འགྱུར་ཆེན་པོ་ཞེ་པོ་ཅིག་བསམ་པ་རེད། ད་ཡིན་ན་དེ་ལས་ཆེ་ཅིག་ཡིན་ན་ལྷོ་ཀོ་རི་ཡའི་སྐུ་ཚབ་དེ་ག་དེ་ཡིན་ན་ཁ་སང་ཡིན་ན་དེ་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ལ་ཡ་ཕེབས་བྱས་ཡིན་ན། དང་པོ་དེ་བས་ད་ཨ་རིའི་ཕོ་བྲང་དཀར་པོ་ལ་ཕེབས་བྱས་ཡིན་ན། ཁོང་ཚོའི་སྙན་སེང་ཞུ་ཡག་ཅིག་ཡིན་ན་བྱང་ཀོ་རི་ཡ་གི་སྲིད་འཛིན་ཁིམ་ཇོང་ཨུན་གྱིས་ཡིན་ན་སྲིད་འཛིན་ཁྲོམ་དང་ཐད་ཀར་ཡིན་ན་ག་ཚོད་རེད་ཅིག་གི་ཐུག་ཡག་གི་འདོད་པ་ཡོད། ཡོད་མ་ཟད་ཡིན་ན་འདི་སྒང་ལ་ཡ་ག་ཚོད་རེད་དེ་གྲོས་མོལ་དེའི་ནང་དོན་དེ་ཡིན་ན་བྱང་ཀོ་རི་ཡ་གི་རྡུལ་ཕྲན་གྱི་དེ་མེད་པ་བཟོ་ཡག་ད་དེ་ཚོ་ད་ཀོ་རི་ཡའི་གླིང་ཕྲན་ཆ་ཚང་ལ་ཡ་ཡིན་ན་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཡག་ལ་ཡ་ཡིན་ན་འདོད་པ་ཡོད་ཟེར་བྱས་ལབ། ད་འདི་ཁོ་རང་ཧང་སང་ཡ་ཞེ་པོ་ཅིག་རེད། འདི་ག་འདི་དེ་ལས་ཧང་སང་ཡ་ཅིག་ཡིན་ན། ད་ད་རེས་ཁ་སང་ཡིན་ན་ཨ་མི་རི་ཀའི་སྲིད་འཛིན་ཁྲོམ་ཡིན་ན་ཁོ་རང་ད་སྔ་མོའི་སྲིད་འཛིན་གཞན་པ་དང་བཅས་མ་འདྲ་ཡིན་ན་ལམ་སང་ད་སྲིད་འཛིན་ཁྲོམ་གྱིས་ད་ག་རང་འགྲིག་གི་རེད་ཟེར་བྱས་གསུངས་པ་མ་ཟད་ཡིན་ན་ཆུ་ཚོད་གཅིག་གཉིས་རྗེས་ལ་ཡ་རྦད་དེ་ཕ་གིར་ཡ་ཕོ་བྲང་དཀར་པོའི་ནང་ལོགས་ལ་ཡ་གསལ་བསྒྲགས་སྐོར་བྱས་བྱས། ད་དེ་ད་རང་ཞོགས་ཀས་ག་ཚོད་རེད་འདུག་པ། ད་མདང་དགོང་གནས་ཚུལ་བྱུང་བ་རེད་པས། ཨ་མི་རི་ཀའི་དུས་ཚོད་བྱས་པ་ཡིན་ན་ད་རང་ཞོགས་ཀས་ཡིན་ན་མི་ཚང་མ་ལོག་ཧང་སང་ཡ་དང་འདིའི་སྐོར་ལ་ཡ་ད་གྲོས་མོལ་ཞེ་པོ་བྱེད་ཡ་ཅིག་རེད་བྱུང་ཤག་ད་ད་གཙོ་བོ་དེ་ཡིན་ན་ངས་ཚགས་པར་ནང་བལྟས་པས་ད་ལྟ་བ་རེ་གཉིས་འདུག་ད་མང་པོ་ཅིག་གིས་དང་པོ་དེ་ཡིན་ན། ད་གལ་སྲིད་སྲིད་འཛིན་ཁྲོམ་གྱིས་ཡིན་ན་ཕ་གིར་ཅིག་གི་དངོས་གནས་ཁིམ་ཇོང་ཨུན་དང་ཐུག་འཕྲད་གནང་བ་ཡིན་པ་ཡིན་ན། ཨ་ལས་ད་ལྟ་མི་མང་པོ་ཅིག་ད་ཟླ་བ་ངས་ཞུ་ཡ་ནི་ཟླ་བ་གཅིག་གཉིས་ཅིག་གོང་ནས་དམག་རྒྱབ་ང་བསམ་བསྡད་ཡོད་ར། རེད། ད་དེ་མ་རྒྱབ་ཡ་དང་ད་འདི་ཨ་ལས་གནས་སྐབས་རིང་ང་ཅིག་དམག་མ་ཡོང་ཡ་ལ་ད་དངོས་གནས་གནས་ཚུལ་བཟང་པོ་རེད་ཟེར་བྱས་བྱས་མང་ཆེ་ཅིག་གི་ལྟ་ཚུལ་འདུག་དེ་དང་དུས་མཚུངས་བྱས་ཡིན་ན་མི་མང་པོ་ཅིག་གིས་ཡིན་ན་ད། གཅིག་བྱང་ཀོ་རི་ཡ་དང་འདིའི་སྐོར་ལ་ཡང་གྲོས་མོལ་བྱས་པ་དེ་ཡིན་ན་ཐེངས་མ་དང་པོ་མ་རེད། སྔས་མ་ཐེངས་མ་མང་པོ་བྱས་ཚར་བ་རེད། བྱང་ཀོ་རི་ཡ་སྔ་མོ་ནས་ཡིན་ན་ད་ག་ཚོད་རེད་ཅིག་གི་ཨ་མི་རི་ཀའི་སྲིད་འཛིན་ཐུག་ཡག་འདོད་པ་ཡིན་ན་སྔས་མ་སྲིད་འཛིན་ད་དེ་སྔས་སུས་ཐུག་གི་ཡིན་ཟེར་ནས་ལས་ད་ཐུག་ཆོག་ཆོག་ཡོད་རེད། དེ་ལས་ད་རིང་སྲིད་འཛིན་ཁྲོམ་ངོས་ནས་གློ་བུར་ཐོལ་རྒྱག་དེ་འདྲས་མོས་མཐུན་གནང་བ་དེ་ལ་ཡ་ཧང་སང་ཡ་ཅིག་དང་ད་རིང་གི་ད་ཕྱོགས་གཉིས་ཆ་ལོག་གི་དབུ་ཁྲིད་གཉིས་ཆ་ལོག་གི་ཐུག་འཕྲད་བྱེད་ཀྱི་ཡིན་ཟེར་ཡ་དེ་ཡིན་ན་གཅིག་བྱེད་དུས་ཡིན་ན་ད་ཕ་གིའི་ས་ཁུལ་དེའི་དཀའ་ངལ་འཕྲད་དཀའ་ངལ་དེ་ག་སེལ་ཡ་དང་ཞི་བདེ་ཡོང་ཡ་ལ་ཡ་གོ་སྐབས་གལ་ཆེན་པོ་ཞིག་དང་ཕྱོགས་གཞན་པ་ཞིག་ནས་བལྟས་པ་ཡིན་ན་ཕྱོགས་གཉིས་ཆ་ལོག་ལ་ཡ་ཉེན་ཁ་ཆེན་པོ་ཡོད་པ་ཅིག་ལ་ངོས་འཛིན་བྱེད་ཤག་རེད། ད་ད་ལྟ་ཁོང་གཉིས་ཀྱི་མཇལ་འཕྲད་ད་ཅིག་ཕྱི་ཟླ་5་པ་ནང་ང་བྱེད་ཡ་གི་གཏན་འཁེལ་གི་ཡོད་ས་རེད་བ། ད་རུང་ག་བ་ནས་ཐུག་ཡ་ད་ཧ་གོ་གི་མེད་ས་རེད། ཡིན་ན་རང་ངོ་མ་ཅིག་རྒྱལ་ཁབ་དང་ད་ཅིག་ཕྱོགས་གཅིག་གི་གྲོས་མོལ་ལས་བ་ད་ད་ལྟ་ག་འདྲ་ཞིག་ཆགས་ཀྱི་ཡོད་ན། རེད། ད་སྔ་མོ་ཡིན་ན་ད་ལོ་མང་པོའི་རིང་ལ་ཡ་ད་བྱང་ཀོ་རི་ཡ་ག་འདི་རྡུལ་ཕྲན་དཀའ་ངལ་དེ་ཡིན་ན་ད་ལྟ་བྱུང་བ་དེ་མ་རེད། ད་ཨ་མི་རི་ཀའི་སྲིད་འཛིན་གསུམ་ཞིག་གིས་དཀའ་ལས་བརྒྱབ་ཚར་བའི་ལས་ཀ་རེད། ད་དེ་སྔ་མོ་ཡིན་ན་ཕྱོགས་དྲུག་གིས་ད་རྒྱལ་ཁབ་དྲུག་གིས་ཡིན་ན་འདི་ནང་ཞུགས་བྱས་ཡིན་ན་གྲོས་མོལ་བྱེད་དགོས་རེད། བྱས་ཙང་ངས་དྲན་ཡག་བྱས་པ་ཡིན་ན་འདིའི་སྐབས་ཀྱི་ཡིན་ན་བྱང་ཀོ་རི་ཡ་གི་ད་འདོད་པ་གཙོ་བོ་ཅིག་ཨ་མི་རི་ཀ་ལ་བཤད་དེ་ཡིན་ན་རྒྱལ་ཁབ་དེ་གའི་དྲུག་ཆ་དང་སྐད་ཆ་བཤད་ཀྱི་མེད། ཨ་མི་རི་ཀ་དང་ཐད་ཀར་སྐད་ཆ་བཤད་ཀྱི་ཡིན། ད་བྱང་ཀོ་རི་ཡའི་ངོས་ནས་བཤད་པ་ཡིན་ན་ཅིག་ཨ་མི་རི་ཀ་དང་འདྲ་མཉམ་རེད་བྱས་ཅིག་སྐད་ཆ་བཤད་ཡག་དེ་ཡིན་ན་རྒྱལ་སྤྱིའི་ཐོག་ལ་ཡིན་ནའི་རེད། ཁོ་རང་ཚོ་རྒྱལ་ནང་ཐོག་ལ་ཡིན་ནའི་རེད། ཞེ་པོ་ཅིག་གི་གལ་ཆེན་པོ་ཅིག་དང་ཁོ་ཚོ་ཅིག་གི་འབད་བརྩོན་བྱེད་ཡག་གི་དམིགས་ཡུལ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་སོང་ཙང་ད་ད་རིང་དེ་གྲོས་མོལ་དེ་ཡ་དེ་ད་དཔེ་ད་ཕྱོགས་དྲུག་གི་ག་རེ་རྒྱལ་ཁབ་དྲུག་གི་འདུ་ཚོགས་ཤིག་ད་ལྟ་སྐད་ཆ་སྐོར་ཆ་ཚང་མེད་པ་ཆགས་པ་མ་ཟད་ཡིན་ན་ད་ད་རིང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཡིན་ན་ད་ག་ཚོད་རེ་ཅིག་གི་མོས་མཐུན་གནང་པ་དེ། ད་ འདི་བརྒྱུད་བྱས་ཡིན་ན་དངོས་གནས་ཕ་གིའི་བྱང་ཀོ་རི་ཡ་གི་རྡུལ་ཕྲན་གྱི་དཀའ་ངལ་དེ་ཡིན་ན་སེལ་ཐུབ་ཀྱི་རེད་པས་ཟེར་ན་ད་ང་ཚོ་སུ་གང་ཅིག་བཤད་ཐུབ་ཀྱི་མ་རེད། མི་མང་ཆེ་ཆེ་ཟེར་ན་ཁག་པོ་ཞེ་དྲག་རེད་ཟེར་བ་རེད། ག་རེ་ཟེར་ན་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་རྡུལ་ཕྲན་གྱི་ལས་གྲྭ་དེ་གཡུག་བཞག་པ་ཡིན་ན་ད་ཧ་ལམ་ཅིག་རྒྱལ་ཁབ་སྐྱོ་པོ་ཨ་ནི་གང་ལྟར་ཆུང་ཆུང་དེ་འདྲས་ཅིག་གིས་གང་ལྟར་ཨ་ནི་ཧ་ལམ་ཅིག་འཚོ་ཐུབ་ཐབས་མེད་པའི་ནང་བཞིན་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཕལ་ཆེར་བླུག་གི་མ་རེད་ཅེས་མང་པོ་ཅིག་གིས་ཚོད་དཔག་བྱེད་ཀྱི་ཡོད་རེད། ད་ཡིན་ནའི་ཧ་གོ་མ་རེད། ད་ཡིན་ནའི་ལས་ད་རིང་གི་འདི་ནང་ལོགས་ལ་ཡང་དངོས་གནས་སུ་ལ་ཡང་ག་ཚོད་རེད་ཅིག་རྒྱལ་ཁ་ཐོབ་ཡོད་མེད་ད་གསལ་པོ་ཅིག་ག་རེ་ཆགས་འདུག་ཟེར་ན། ད་གསལ་པོ་མེད་པ་མང་པོ་ཡོད་རེད། ད་གསལ་པོ་ཅིག་ག་རེ་ཆགས་འདུག་ཟེར་ན། དངོས་གནས་ཀིམ་ཇོང་ཨུན་གྱིས་གང་ལྟར་འདས་པའི་ལོ་གཅིག་གཉིས་ཤིག་ནང་ལོགས་ལ་ཡང་ད་མེ་ཤུགས་གོ་མཚོན་ཚོད་ལྟ་བལྟས་འཇིགས་སྐུལ་བྱས་ཞེ་པོ་བྱས་གང་ལྟར་ཕར་ཚུར་མང་པོ་བཤད་པའི་རྗེས་ལ་ཡིན་ན་མཐའ་མ་དེ་གང་ལྟར་ད་བྱང་ཀོ་རི་ཡའི་གི་ཨ་ནི་ཁོའི་པ་ཕ་དང་པ་ཕའི་ཁོ་རའི་སྤོ་བོ་དང་ཨ་ནི་ཀིམ་ལི་སུང་དང་ཀིམ་ཇོང་ཨི་གཉིས་ཆར་ལོག་གི་ཡིན་ན་ཨ་མི་རི་ཀའི་སྲིད་འཛིན་དང་ཐུག་འཕྲད་བྱས་བྱས་ཅིག་འདྲ་མཉམ་ཐོག་ནས་སྐད་ཆ་བཤད་ཡག་གི་ཁོང་ཚོའི་འདོད་པ་ཞེ་པོ་ཅིག་ཡོད་རེད། ད་འདི་ག་གང་ག་མ་འགྲུབ་དེ་འདུག་བལྟས་ན་ད་ལྟའི་ཆ་ལ་རེད། ད་བལྟས་པ་ཡིན་ན་ཟླ་བ་5་པའི་ནང་ལ་ཕལ་ཆེར་འགྲུབ་ཡག་གི་རེ་བ་ཡོད་པའི་བཟོ་ཆགས་བསྡད་ཡོད་རེད། འདི་ནས་ཡིན་ན་གནད་དོན་གལ་ཆེན་པོ་གཅིག་ག་རེ་འདུག་ཟེར་ན་ད་ག་པར་ཐུག་གི་ཡོད་མེད་དེ། རེད་པ། ག་པར་ཐུག་གི་ཡོད་མེད་དེ་ཡང་འདི་ནི་གསལ་པོ་བྱས་ཡོད་མ་རེད། ཀིམ་ཇོང་ཨུན་ཨ་མི་རི་ཀ་ཡོང་ས་དེ་ཚོ་བསམ་བློ་བཏང་མ་ཕོད་པ་རེད། ཨ་མི་རི་ཀའི་སྲིད་འཛིན་གཅིག་བྱང་ཀོ་རི་ཡར་ཕྱིན་སོང་ཕེབས་ས་དེ་ཚོ་བསམ་བློ་བཏང་མ་ཕོད་པ་ཅིག་རེད། ད་ལྷོ་ཀོ་རི་ཡ་ལ་ཡ་ཐུག་པ་ཡིན་ན་ལས་གནས་ཚུལ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཁ་ཤས་ཅིག་གིས་ད་རིང་ད་རང་ཞོགས་ཀའི་ཚགས་པར་ནང་ཟེར་ཡ་བྱས་པ་ཡིན་ན་ཁ་ཤས་ཅིག་གིས་རྒྱ་ནག་ལ་ཡ་ཐུག་ཡག་གི་ཕལ་ཆེར་ཐུག་སྲིད་པ་རེད། གལ་སྲིད་འདི་འདྲ་ཐུག་པ་ཡིན་ན་ད་ད་ལྟ་ཅིག་གི་རྒྱ་ནག་གི་ག་ཚོད་རེད། བྱང་ཀོ་རི་ཡ་དེ་བེད་སྤྱོད་བཏང་བྱས་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་ཡ་འབྲེལ་བའི་ནང་ལོགས་ལ་ཡ་ག་ཚོད་ལག་ཆའི་བཟོ་ལྟ་ཅིག་བྱས་བྱས་ཞེ་པོ་བེད་སྤྱོད་བཏང་གི་ཡོད་རེད། ཡང་རྒྱ་ནག་ལ་ཡ་བསྐྱར་དུ་ཡིན་ན་ད་འདི་ནང་ལ་ཡ་ཁེ་བཟང་ཟ་ཡ་གོ་སྐབས་ཅིག་གི་གལ་སྲིད་རྒྱ་ནག་ལ་ཐུག་པ་ཡིན་ན་ད་ཆེན་པོ་རག་སྲིད་ཟེར་དུས་ཡང་མི་ཁ་ཤས་ཟེར་ཡ་བྱས་པ་ཡིན་ན་ད་ད་ལྟ་བར་དུ་ཨ་མི་རི་ཀ་ཡིན་ན་ཐད་ཀར་ཡིན་ན་བྱང་ཀོ་རི་ཡ་དང་འབྲེལ་བ་བྱས། ཨ་ནི་ཁོ་གཉིས་དངོས་གནས་གཅིག་གི་བར་དུ་ལ་ཡ་གཅིག་གནས་ཚུལ་རིགས་ཐག་གཅོད་བྱེད་ཡག་གི་གྲོས་མོལ་རྒྱུན་རིང་པོ་ཞིག་བྱུང་ཡག་པོ་རུ་བྱུང་བ་ཡིན་ན་ཡང་ཁོ་རྒྱ་ནག་གི་ག་ཚོད་རེད་ཅིག་བྱང་ཀོ་རི་ཡ་བེད་སྤྱོད་དང་ཐུབ་ཏུ་བཏང་བསྡད་པ་ཅིག་ར་འདི་ལག་ཆ་དེ་བརླག་ཡག་གི་ཉེན་ཁ་ཡོད་རེད་ཅེས་བཤད་མཁན་འདུག། ལགས་སོ། ད་བྱང་ཀོ་རི་ཡ་དང་ཨ་མི་རི་ཀ་གཉིས་ཀའི་བར་གྱི་འབྲེལ་བ་གི་གནས་ཚུལ་འདི་ཅིག་ཅིག་བྱས་ན་ཉི་མ་རེ་བཞིན་དུ་གསར་འགྱུར་གསར་པ་ཡོང་རང་གི་ད་ང་རང་ཚོས་མུ་མཐུད་དུ་དུས་སྐབས་དེ་ལ་དོ་སྣང་བྱ་གིན་འདྲ། དེ་རིང་གི་བརྗོད་བྱ་གཙོ་བོ་དེ་ད་རྒྱ་ནག་གི་ཚོགས་ཆེན་གཉིས་རེད་བ། ད་རྒྱ་ནག་གི་ད་ཕལ་ཆེར་མི་སྟོང་ཚོ་ལྔ་ལྷག་ཟིག་པེ་ཅིན་ལ་འཛོམས་ནས་ད་ཚོགས་ཆེན་གཉིས་ཚོགས་ཡོད་ཙང་ཚོགས་ཆེན་འདི་གཉིས་ཀྱི་སྒང་ནས་ཅིག་དོ་སྣང་བྱ་དགོས་ས་དང་ང་རང་ཚོས་ལྟད་མོ་ལྟ་ས་གཙོ་བོ་དེ་ག་རེ་ག་རེ་ཆགས་ཀྱི་ཡོད་ན། རེད། ད་ཅིག་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་ཚོགས་འདུ་ཟེར་དེ་ཡིན་ན་ལོ་ལྟར་ཟླ་བ་3་པའི་ནང་ལོགས་ལ་རྒྱ་ནག་ཚུགས་ཀྱི་རེད། ད་ཅིག་ཕྱི་རྒྱལ་གྱི་མིའི་བཤད་སྲོལ་ཅིག་ཡོད་རེད། འདི་གཉིས་ཆར་ལོ་ག་ཚོད་རེད། ཅིག་གི་འགྱིག་གི་ཡིན་ན་དམ་ཕྲུག་རེད། རེད། དོན་དག་བྱས་ན་དོན་དག་དངོས་གནས་ཀྱི་དབང་དེ་ག་གེ་ཡོད་མ་རེད་བ། ཅིག་དམར་ཤོག་གི་ཨ་ནི་ཐག་གཅོད་བྱེད་ཐབས་དེ་ག་གང་ལྟར་ལག་པར་བརྐྱངས་བྱས་འདི་གི་མི་ཞིག་ག་གེ་ཡོད་མ་རེད། ད་རིང་ལྟ་ཡག་རེད། གཙོ་བོར་ཅིག་ད་མི་ཚང་མ་ལོག་གི་ཡིན་ན་དེ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་མ་ཚོགས་གོང་ལ་ཡ་ཡིན་ན་ཨ་ནི་རྒྱ་ནག་གི་དམར་ཤོག་གི་ཡིན་ན་ཨ་ནི་རྒྱ་ནག་གི་རྩ་ཁྲིམས་ལ་ཡ་ཨ་ནི་བསྒྱུར་བཅོས་བཏང་ཡག་གི་རེད། ཁོ་ཚོས་བསམ་འཆར་ཅིག་བཏོན་ཡོད་རེད། ད་བསམ་འཆར་དེ་ནང་ལོགས་ལ་ཡ་མི་མང་པོ་ཅིག་གི་གསར་འགྱུར་ནང་ཐོན་ཡག་མང་ཤོས་དེ་ཡིན་ན་ཅིག་གི་རྒྱ་ནག་གི་སྲིད་འཛིན་གྱི་ཨ་ནི་ལས་དུས་དེ་དེ་སྔོན་ལ་གཉིས་ལས་བྱེད་ཆོག་གི་མ་རེད་ཟེར་བྱས་ད་ལྟ་ཡོད་རེད། དེ་ཁོའི་དེ་ཡིན་ན་འགྱུར་ལྡོག་བཏང་བྱས་ཡིན་ན་ད་གང་ལྟར་ལས་ག་ཚོད་བྱེད་བྱེད་རེད། ད་དེ་སྲིད་འཛིན་པ་རྡོག་རྡོག་བཤད་པ་ཡིན་ན་ད་ཞི་ཅིན་ཕིང་གིས་གང་ལྟར་ག་ཚོད་བསྡད་བསྡད་རེད། ཅིག་བྱས་མེ་མདའ་སྐོར་བསྡད་ནས་བསྡད་ཡོད་པའི་བཟོ་བཟོས་པ་དེ་ཡིན་ན་གསར་འགྱུར་ཐོག་ལ་དོ་སྣང་ཆེ་ཤོས་བྱུང་ཡོད་རེད། ད་ཡིན་ནའི་དེ་དང་དེ་གཅིག་པོ་རེད་མི་འདུག་ཁོས་འགྱུར་ལྡོག་བཏང་ཡོད་ནང་ལོགས་ལ་གནས་ཚུལ་གཞན་པ་གཅིག་ཡིན་ན་ཨ་ནི་རྒྱ་ནག་ནང་ལོགས་ལ་ཡ་ད་གང་ལྟར་ལྟ་ཞིབ་ཀྱི་ལྷན་ཁང་ཟེར་མཁན་ཅིག་ད་ལས་ཁུངས་གསར་པ་ཅིག་བཙུགས་ཀྱི་ཡིན། དེ་ཡིན་ན་ངས་བྱས་ན་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་རྒྱ་ནག་གི་ཁོ་རའི་ད་ལྟའི་གི་ཆབ་སྲིད་ཀྱི་སྒྲིག་གཞིར་བརྗོད་ར་གཞུང་གི་རེད། འཛིན་སྐྱོང་སྒྲིག་གཞི་ཁོ་ར་ལ་ཡ་ད་ག་ཚོད་རེད། བསྒྱུར་བཅོས་ཆེན་པོ་རེད་ཅིག་རེད། འདི་ཏིས་ལབ་མ་ཟད་ཡིན་ན་ལྷན་ཁང་དེའི་རིམ་པར་དུ་བྱས་པ་ཡིན་ན་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་དང་དེ་ཚོ་ནི་འདྲ་པོ་བཟོ་གི་ཡིན་ཟེར་སོང་པ། ད་ཅིག་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་དང་ཆབ་སྲིད་གྲོས་ཚོགས་དེ་ཚོ་གཅིག་བྱས། དེ་ནས་ག་རེ་རྒྱ་ནག་གི་ད་འཛིན་སྐྱོང་ལྷན་ཁང་འདི་ག་དེ་ད་དེ་རྒྱལ་སྲིད་སྤྱི་ཁྱབ་ཁང་ལ་འོག་ལ་ཡོད་རེད་པ། དེ་བྱས་རེད། དེ་དང་འདྲ་མཉམ་གྱི་ཡང་ལས་ཁུངས་གཞན་པ་ཞིག་བཙུགས་ཀྱི་ཡིན་ཟེར་དུས་ད་ཞེ་དྲག་ཆེན་པོ་ཆགས་པ་རེད། ད་དེ་ཚོ་ག་འདྲ་ཅིག་མཇུག་མ་དངོས་གནས་ག་འདྲ་བཙུགས་ཀྱི་ཡོད་མེད་དེ་དང་། ད་ལྟ་ཡིན་ན་རྒྱ་ནག་དམར་ཤོག་གི་ནང་ལོགས་ལ་ཡ་ད་སྒྲིག་ཁྲིམས་ཞིབ་བཤེར་བྱེད་མཁན་གྱི་ལྷན་ཁང་ཅིག་རེད། དེ་ཚོའི་འབྲེལ་བ་ག་རེ་ཡིན་མེད་དེ་ཚོ་གསལ་པོ་ཡོད་མ་རེད། ལས་ད་ག་རང་ཡིན་ན་ཁོ་རང་ག་ཚོད་རེད། ད་ལྟ་སར་གཙོ་བོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་རེད། ལྟ་ས་གཙོ་བོ་ཆགས་བསྡད་ཡོད་རེད་ཟེར་ཙམ་པ། སྤྱིར་བཏང་གི་དངོས་གནས་རྒྱུན་ལྡན་གྱི་འདི་གྲོས་ཚོགས་བྱེད་པ་ཡིན་ན་ད་གྲོས་ཚོགས་འདི་ནང་མོས་མཐུན་ཡོང་གི་ཡོད་མེད་དང་འདི་གས་བལྟ་དགོས་ར། རེད། དེ་ཡིན་ན་ལས་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ནང་ལོགས་ལ་ད་མོས་མཐུན་ཡོང་གི་ཡོད་མེད་འདི་ག་གས་ཡོད་མ་རེད། ད་རེས་ཁ་སང་གང་ག་ལོག་གི་མོས་མཐུན་ཡོད་ཟེར་རྒྱུ་རེད། མི་ཤེས། ད་ཧ་ལམ་ཨ་ནི་ད་དུང་ངས་ཅིག་ཞུ་ཡ་དེ་འདུག་བསམ་གྱི་འདུག 1990་སྐོར་རང་དུ་བ་དང་བསྡུར་བ་ཡིན་ན་རེད། འོ་མིན་ན་གཅིག་ལོ་10་གོང་དང་བསྡུར་བ་ཡིན་ན་རེད། 10་15་གོང་དང་བསྡུར་བ་ཡིན་ན་སྐབས་དེ་དུས། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་ནང་དུ་བ་ལ་ཡ་བསམ་འཆར་མ་འདྲ་འདི་ཏིས་ཏིས་སྟོན་མཁན་དང་ལག་པ་རྐྱོང་ཞུ་དུས་ལག་པ་མ་རྐྱང་མཁན་ཏོག་ཏོག་ཙམ་འདི་ཡོད་རེད། ད་གནས་ཚུལ་འདི་ག་ལ་ཡ། ད་ ད་ཕལ་ཆེར་ད་རིང་དེ་ཅིག་མ་འདྲ་རེད་ལབ་དགོས་བྱུང་ན། ད་ལྟ་ད་ཞི་ཅིན་ཕིང་གི་འོག་ལ་ད་ཅིག་མ་འདྲ་མེད་ཅེས་ཅིག་ལག་པ་བརྐྱང་མ་ནུས་མཁན་དེ་མི་དེ་ཧ་ལམ་ཕལ་ཆེར་གཅིག་གིས་ལྷག་ས་མ་རེད་བསམ་ས་རེད་འདུག་རེད། ད་སྲིད་འཛིན་ཞི་ཅིན་ཕིང་ད་ཅིག་སྲིད་འཛིན་གྱི་འགན་ཡུན་ལོ་2་དེ་བརྗེ་པོ་བརྒྱབ་ནས་ཅིག་ཡུན་རིང་བོ་བསྡད་ཆོག་ག་ད་ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་མང་པོ་ཞིག་ཐོན་ཡོད་པ་མ་ཟད། ད་མི་མང་པོ་ཞིག་གིས་ཞི་ཅིན་ཕིང་ད་མའོ་ཙེ་ཏུང་ལ་བསྡུར་གི་འདུག་ཡང་ཞི་ཅིན་ཕིང་ཁོང་རང་རྒྱ་ནག་གི་གོང་མ་ཆགས་ཀྱི་རེད་ད་ལབ་གི་འདུག་ཡང་ཞི་ཅིན་ཕིང་ཅིག་ཡོན་ཧྲི་ཁེ་འདྲ་བོ་དེ་འདྲ་ཆགས་ཀྱི་རེད། ད་དེ་གི་སྐོར་ནས་ཡང་བཤད་ཚུལ་གཙོ་བོ་དེ་ག་རེ་འགྲོ་གི་རེད། ད་མི་ཚང་མ་ལོག་གི་ཅིག་གི་རྒྱ་ནག་གི་ད་ག་ཚོད་རེད། ཅིག་ད་ལྟ་བར་དུ་ཏེང་ཞའོ་ཕིང་སླེབས་པའི་ནས་བྱས་ཡིན་ན་རྒྱ་ནག་གི་ཆབ་སྲིད་ཀྱི་ཨ་ནི་བསྒྱུར་བཅོས་ཀྱི་ད་མང་པོ་བྱས་སོང་རེད། དངོས་གནས་ཀྱི་རྒྱ་ནག་གི་ཆབ་སྲིད་ཀྱི་ལྟ་བའི་ཐོག་ལ་འགྱུར་ལྡོག་གང་ཡང་ཕྱིན་ཡོད་མ་རེད། དཔལ་འབྱོར་ཐོག་ལ་འགྱུར་ལྡོག་མང་པོ་ཕྱིན་ཡོད་རེད། ད་ཡིན་ན་ལས་ཅིག་དངོས་གནས་ཏེང་ཞའོ་ཕིང་གི་ག་ཚོད་རེད། ཅིག་གི་བྱས་རྗེས་ཟེར་ནས་མི་འདུག་ལག་རྗེས་ཟེར་ནས་ཅིག་གལ་ཆེན་པོ་ཅིག་ཡིན་ན། ད་དེ་སྔའི་གི་ཨ་ནི་མའོ་ཙེ་ཏུང་གི་སྐབས་ཡིན་ན་ད་རྒྱ་ནག་ལ་ཡ་ཞེ་པོ་ཅིག་བརྡབ་གསིག་ཆེན་པོ་དང་དེ་འདྲ་མང་པོ་བྱུང་བ་ཡིན་ཙང་། ཨ་ནི་རྒྱ་ནག་གི་དཔོན་རིགས་དེ་ག་ད་ཏེང་ཞའོ་ཕིང་གཅིག་པོ་མ་རེད། སྐབས་དེའི་རྒྱ་ནག་གི་དཔོན་རིགས་རྒན་གོག་དེ་ག་དེ་ཚང་མ་ལོག་གི་ཡིན་ན། ད་བསླབ་བྱ་རེ་ཞིག་གཙོ་བོ་གཅིག་ཡིན་ན། འདས་པའི་ལོ་30འི་བསླབ་བྱ་གཙོ་བོ་དེ་ཡིན་ན། ད་མི་གཅིག་ལ་དབང་ཆ་གཅིག་སྤྲད་བྱས་ཡིན་ན་མི་ཚེ་གཅིག་བྱེད་བཅུག་རྒྱུ་མི་འདུག་ཅེས་བྱས། ད་གང་ལྟར་ཐག་གཅོད་གལ་ཆེ་ཤོས་དེ་ནི་1982ལོའི་ཨ་ནི་རྩ་ཁྲིམས་ནང་ལོགས་ལ་ཡ་ཡིན་ན། ད་སྲིད་འཛིན་དེ་ཡིན་ན་ལས་དུས་གཉིས་ལས་བྱེད་ཆོག་མ་ཡོང་། ད་དེའི་གོ་ཆོད་རེ་བྱས་པ་ཡིན་ན། འདི་ནས་བཟུང་བྱས་ཡིན་ན་གང་ལྟར་ད་དམར་ཤོག་གི་འགོ་ཁྲིད་དེ་ཐེངས་མ་གཉིས་གཉིས་མི་བྱེད་བཅུག་ཡོད་མ་རེད། ད་དེ་ཡིན་ན་ད་ད་རིང་འགྱུར་ལྡོག་ཕྱིན་བྱས་ཡིན་ན། རེད། ད་ཞི་ཅིན་ཕིང་གིས་ག་བཤད་ཟེར་ན་མི་ཚེ་གཅིག་བྱེད་ཀྱི་རེད་ཟེར་བ་རེད། ད་ག་རེ་བྱེད་ཀྱི་མེད་ད་ང་ཚོ་ཅིག་ཤེས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་རྒྱ་ནག་ནང་ལོགས་ལ་ཡ་ཡིན་ནའི་རེད། རྒྱ་ནག་ཕྱི་ལ་ཡ་རྒྱ་ནག་ལ་ཞིབ་འཇུག་བྱེད་མཁན་ཡིན་ནའི་རེད། དང་པོ་ཁོ་རང་དེ་གོ་བ་ད་ག་ཁོ་ཚོས་མར་བསྡུར་ས་རེད་དང་ཁོ་ཚོས་དྲན་གསོ་བྱེད་ཡ་དང་དེ་ཚོ་གང་ག་ལོག་ད་རྒྱ་ནག་ལོ་རྒྱུས་ལ་བལྟས་པ་ཡིན་ན། ད་ཅིག་གི་ཆིང་ཧྲི་ཧུང་ལ་བལྟས་པ་ཡིན་ནའི་རེད། མའོ་ཙེ་ཏུང་ལ་བལྟས་པ་ཡིན་ནའི་རེད། ད་ཡོན་ཧྲི་ཁའེ་ཟེར་དེ་ཕལ་ཆེར་ང་ཚོའི་ཕལ་ཆེར་བརྙན་འཕྲིན་གསན་མཁན་ཁ་ཤས་ཀྱིས་མཁྱེན་གྱི་ཡོད་ཀྱི་མ་རེད། ཡོན་ཧྲི་ཁའེ་ཟེར་ཙམ་པ་སྔ་མོ་རྒྱ་ནག་གི་ད་ལོ་སྟོང་ཕྲག་ཁ་ཤས་ཀྱི་ཡིན་ན་ཅིག་གི་གོང་མའི་ལམ་ལུགས་དེ་ཨ་ནི་མཐའ་མ་དེ་ཡིན་ན་1911ལོ་ལ་ཡ་ཡིན་ན་མན་ཇུ་གོང་མ་དེ་ཨ་ནི་མཇུག་སྒྲིལ་བྱས་ཡིན་ན། དེའི་རྗེས་ལ་ཡིན་ན་རྒྱ་ནག་གི་ད་སྤྱི་མཐུན་རྒྱལ་ཁབ་ཟེར་བཙུགས་བྱས། དང་པོ་དེ་སུན་ཀྲུང་ཧྲན་བྱས། དེའི་རྗེས་ལ་ཡ་ཡིན་ན་སྔ་མ་གོང་མའི་སྐབས་ལ་ཡ་ཡིན་ན་ཨ་ནི་དམག་དཔོན་ཆེན་པོ་ཡིན་པའི་ཡིན་ན་ཡོན་ཧྲི་ཁའེ་ཟེར་མཁན་དེ་ཁོ་རང་ཡིན་ན་སྲིད་འཛིན་བསྐོས་བྱས། ཁོ་རང་སྲིད་འཛིན་བསྐོས་ནས་དུས་ཚོད་ཞེ་དྲག་མ་ཕྱིན་པའི་རྗེས་ལ་ཡིན་ན་ཁོ་རང་གིས་བསྐྱར་དུ་ཡིན་ན་གོང་མ་བྱེད་ཀྱི་ཡིན་ཟེར་བྱས་གསལ་བསྒྲགས་བཏང་པ་རེད། གསལ་བསྒྲགས་བཏང་ནས་ད་དུས་ཚོད་རིང་པོ་ལྷག་ཡོད་མ་རེད། མགྱོགས་མགྱོགས་པོ་གང་ལྟར་དེ་སྐབས་དེ་ཡིན་ན་རྒྱ་ནག་གི་ཞིང་ཆེན་དེ་ཚོ་གང་ག་ལོག་ད་དེ་དུས་ད་དཔེ་ད་རྒྱ་ནག་དབུས་གཞུང་གི་དབང་ཆ་དེ་ཚོ་སྟོབས་ཆེན་པོ་མེད་ཙང་། ཨ་ནི་འདི་ལ་ཡང་ངོ་རྒོལ་བྱས་བྱས་ཡིན་ན་ཞིང་ཆེན་དེ་ཚོ་མང་པོ་ཅིག་ཡིན་ན་རང་བཙན་བྱེད་ཀྱི་ཡིན་ལབ། ད་གང་ལྟར་མཐའ་མ་དེ་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ་དཔེ་ཁོ་རང་རླུང་གི་བཟོ་ལྟར་བྱས་བྱས་ཤི་བ་རེད། བྱས་ཙང་ཀ་འདི་ལ་ཡ་དཔེ་བཞག་ཡ་ཅིག་ད་གང་ལྟར་དཔེ་སྡུག་གི་རྒྱ་ཆེ་ཆེ་མི་ཤེས། སྤྱིར་བཏང་མང་ཆེ་བསམ་བློ་འཁོར་གྱི་མི་འདུག་ཨང་། རེད། ད་ཡིན་ནའི་ལས་དངོས་གནས་མཐའ་མ་དེ་ཡིན་ན་ཞི་ཅིན་ཕིང་གིས་བསྒྱུར་བཅོས་རིང་ལུགས་ག་རེ་བྱེད་ཀྱི་ཡོད་མེད་དང་དེ་ཚོ་ཡིན་ན་ད་ད་དུང་ད་ཅིག་ད་ལྟ་ཡག་ཅིག་མི་ཤེས་ཡང་ད་ག་གེ་ལྷག་ཡོད་མ་རེད་བསམ། རེད། ལགས་སོ། ཚེ་ཐང་ཞིག་ལ་གོང་དུ་ངོ་སྤྲོད་བྱེད་ཡག་གི་ཅིག་རྒྱ་ནག་གི་ལྐོག་ཟ་རུལ་སུངས་དང་ཅིག་སྤྱོད་ལམ་གི་སྒང་ལ་བདག་པོ་རྒྱག་མཁན་ད་ལས་ཁུངས་གསར་པ་དེ་ཚིག་ན་ལས་ཁུངས་གསར་པ་དེ་གི་འགོ་ཁྲིད་དེ་ཡང་ཅིག་ཉེ་ཆར་ད་གོ་གནས་ནས་མར་དགོངས་པ་ཞུས་བཞག་ཡག་གི་ཝང་ཆི་ཧྲན་ཆགས་ཀྱི་ཡོད་ས་རེད་བ། ད་ད་ལྟ་དེ་མི་མང་པོ་ཅིག་གིས་ཚོད་དཔག་བྱས་མི་ཤེས། གལ་གསལ་པོ་གལ་མི་འདུག་ད་ལྟ་བར་དུ་ཡིན་ན་རྒྱ་ནག་གི་ཅིག་གི་ལྷག་པར་དུ་ཡིན་ན་ཞི་ཅིན་ཕིང་སླེབས་པའི་རྗེས་ལ་ཡིན་ན་ཅིག་གནས་ཚུལ་གལ་ཆེ་ཤོས་བྱས་ན་རྒྱ་ནག་གི་ཨ་ནི་གཞུང་གི་ནང་ལོགས་ལ་ཡ་ད་འགོ་ཁྲིད་ནང་ལྐོག་ཟ་རུལ་སུངས་བྱེད་མཁན་དེ་ཚོ་མང་པོ་ཞེ་པོ་ཅིག་ཁ་ཤས་ཟེར་ན་འབུམ་2་ཟིན་པ་རེད་ཟེར་གྱི་ཡོད་རེད། ད་གང་ལྟར་ག་ཚོད་ཟིན་ཡོད་ན་མེད་ན་མི་ང་ཚོ་མཐོང་ཚོད་ཁོ་རང་ཡ་མཐོ་རིམ་འགོ་ཁྲིད་མང་པོ་ཅིག་འཛིན་བཟུང་བྱས་དེ་འདྲ་བྱས་བྱས་ཤུགས་ཞེ་པོ་ཅིག་བརྒྱབ་རེད། ད་དེ་བརྒྱབ་ཡ་དེ་ཡང་དེ་གཙོ་བོ་དེ་ཡིན་ན་རྒྱ་ནག་དམར་ཤོག་ནང་ལོགས་ལ་ཡ་སྔ་མོ་ནས་ཡིན་ན་དམར་ཤོག་གི་འགོ་ཁྲིད་དེ་ཚོ་དེ་ནང་ལོགས་ལ་ཡ་ཡིན་ན་སྒྲིག་ཁྲིམས་དང་དེ་ཚོ་སྲུང་གི་འདུག་མི་འདུག་ལྟ་མཁན་གྱི་ཡིན་ན་རྒྱ་ནག་གི་ཨ་ནི་ལས་ཁུངས་ཅིག་ཡོད་རེད། འདིའི་འགོ་ཁྲིད་དེ་ནི་ཨ་ནི་ག་ཚོད་རེད། ཝང་ཆི་ཧྲན་བྱས་བྱས་ཡིན་ན་འདིའི་ལས་ཁུངས་འདི་དབང་ཆ་དེ་ཚོ་ཞེ་པོ་རྒྱ་སྐྱེད་བཏང་བྱས་ཡིན་ན་ད་དུང་དུ་འདི་བྱས་བསྡད་པ་རེད། ད་ཅིག་བྱེད་དུས་ཙམ་པ་མང་པོ་ཅིག་གིས་འདི་ཡིན་ན་ཁྲིམས་དང་མ་མཐུན་པ་རེད་ཟེར། ག་རེ་ཟེར་ན་གལ་སྲིད་མི་དེ་གས་དེ་དཔོན་རིགས་དེ་གས་དེ་ཁྲིམས་ནས་འགལ་བའི་ལས་ཀ་བྱས་ཡོད་ན་ཁྲིམས་ཁང་དང་ཉེན་རྟོག་མི་སྣ་བྱེད་དགོས་རེད་མི་ཤེས། རྒྱ་ནག་དམར་ཤོག་ནང་ལོགས་ལ་ཡ་ཨ་ནི་ཅིག་ཁོ་རང་ཚོའི་ལས་ཁུངས་ཟུར་བཙུགས་བྱས་ཡིན་ན་འདིའི་མི་དེ་གས་རྩད་གཅོད་བྱས། མི་དེ་གས་ཟིན། ཐ་ན་མི་དེ་ཚོ་སྡུག་སྦྱོང་བཏང་ངོས་ལེན་ཞུ་བཅུག་འདི་གས་གང་ག་བྱས་ནས་གཞི་ནས་ཁྲིམས་ཁང་ལ་རྩིས་སྤྲད་ཡ་དེ་ཡིན་ན་ནོར་བ་རེད་ཟེར་བྱས་ད་ད་ལྟ་བར་དུ་མང་པོ་ཞེ་པོ་ཅིག་ལབ་བསྡད་པ་རེད། བྱས་ཙང་འདི་ལ་ཡ་ག་ཚོད་རེད་ཅིག་གི་ངོས་ལེན་བྱས་པའི་བཟོ་ལྟ་ཅིག་གི་ཕྱོགས་གཅིག་ནས་དེ་རེད་ཤག་བྱས་བྱས་ཡིན་ན་ད་ད་ལྟ་ཡིན་ན་དངོས་གནས་ཅིག་གི་ཏང་ནང་ལོགས་ལ་མ་ཡིན་པར། ཅིག་ད་ལྟ་ཞིབ་བཤེར་ལྷན་ཁང་དེ་ཡིན་ན་བཙུགས་བྱས་ཡིན་ན་བས་ཁོའི་གོ་གནས་དེ་ཚོ་ཞེ་པོ་མཐོ་པོ་བཟོས་བྱས། ད་དེའི་ལྷན་ཁང་དེ་ག་ཚོད་རེད། ངོ་བོའི་ཐོག་ནས་བསམ་བློ་བཏང་པ་ཡིན་མིན་ན་ད་སྔ་མོ་དེ་ཡིན་ན་ད་དམར་ཤོག་གི་ནང་ལོགས་ལ་དམར་ཤོག་གི་ཚོགས་མི་ཡིན་པ་དེ་གས་དེ་ལ་ཡ་སྒྲིག་ཁྲིམས་དེ་ཡོད་མེད་དེ་གས་གཅིག་པོ་མི་ཤེས། ད་ཡ་དབང་ཆ་ཡོད་མ་རེད་ཟེར། རེད། དོན་དངོས་ཐོག་ཏན་ཏན་རེད་མི་འདུག་དེ་ལས་ཡིན་ན་ལས་དཔེ་ཆ་ཚོང་པ་འདི་ཏང་ག་ཚོད་རེད་ཅིག་དམར་ཤོག་མིན་པ་འདི་མང་པོ་ཅིག་ཟིན་ཁོ་ཚོས་བྱེད་འདུག་ག་ད་ཡིན་ན་ད་ལྟའི་དེ་ཡིན་ན་བཙུགས་པ་དེ་ཡིན་ན། ད་དེ་ཅིག་རྒྱ་ནག་གི་ཁྱོན་ཡོངས་ཀྱི་ཐོག་པ་ལ་ཡ་ད་ཅིག་སྒྲིག་ཁྲིམས་དང་ལྷག་པར་དུ་ལྐོག་ཟ་རུལ་སུངས་དང་ལས་བྱེད་པ་དང་དཔོན་རིགས་ཀྱི་དབང་ཚད་དང་དེ་ཚོ་ལ་ཡ་ཡིན་ན་ ཨ་ནི་ཅིག་ཁོ་རང་ཚོའི་འཛིན་སྐྱོང་ལས་ཁུངས་རང་མ་ཡིན་པའི་དེའི་ཕྱི་ལ་ཡ་ནི་ལས་ཁུངས་བཙུགས་བྱས་ཡིན་ན་ལྟ་ཞིབ་བྱེད་མཁན་ཅིག་འདི་བཙུགས་ཡོད་རེད། ད་དེ་ཚོ་ཡིན་ན་བཙུགས་ཡ་དེ་ཅིག་དམངས་གཙོའི་རྒྱལ་ཁབ་སོགས་རེད། ད་རྒྱུན་ལྡན་རྒྱལ་ཁབ་མང་ཆེ་ནང་ལོགས་ལ་ཡ་མང་པོའི་ནང་ལོགས་འདི་ཡོད་རེད། ཆེ་ཆུང་མ་ལྟོས་པའི་ད་ཧོང་ཀོང་དང་སིང་ག་པོར་དེ་ཚོ་ཆེན་པོ་བྱས་ཤུགས་ཀྱིས་ཞེ་དྲག་ཡོད་པ་འདྲ། ཨ་མི་རི་ཀའི་ནང་ལོགས་ལ་ཡོད་རེད། ད་ཨ་མི་རི་ཀ་དེ་ཚོ་ནང་ཞེ་དྲག་གི་གོ་ཡ་དེ་ཚོ་ཤུགས་ཆེན་པོ་ཡོད་མ་རེད། ད་དེ་ག་ཙིག་གི་རྒྱ་ནག་གི་དེ་ག་ཙིག་ཆེན་པོ་དང་ཤུགས་ཆེན་པོ་བཙུགས་ཡ་དེ་ཡིན་ན། གཅིག་བྱེད་དུས་ཙམ་པ་ད་རེས་ཀྱི་རྒྱ་ནག་ཡིན་ན་ལྐོག་ཟ་རུལ་སུངས་ཞེ་པོ་ཆེན་པོ་ཡོད་པའི་ག་ཚོད་རེད། དེ་ཁོའི་མཚོན་རྟགས་ཅིག་རེད་བསམ་གྱི་འདུག་རེད། ད་ཁ་ཤས་ཝང་ཆི་ཧྲན་བྱེད་ཀྱི་རེད་ཟེར་འདུག་ཁ་ཤས་ཀྱིས་ཡིན་ན་ཝང་ཆི་ཧྲན་ཡིན་ན་སྲིད་འཛིན་གཞོན་པ་བྱེད་ཀྱི་རེད། དེ་མི་གཞན་པ་ཅིག་བསྐོ་གི་རེད་ཟེར་འདུག་དེ་ལས་གལ་ཆེ་ཞིག་གནས་ཚུལ་ཅིག་ཡིན་ན་ད་ད་ལྟ་ལས་ཁུངས་གསར་པ་ཞིག་བཙུགས་པ་རེད། ད་ད་ལྟ་ཏང་ནང་ལོགས་ལ་ཡང་སྒྲིག་འཛུགས་སྒྲིག་ཁྲིམས་ཀྱི་ཞིབ་བཤེར་བྱེད་མཁན་ལས་ཁུངས་འབྱོར་བ། རེད། ད་དེ་ཡིན་ན་མུ་མཐུད་བསྡད་ཡོད་རེད། བྱས་དེ་གཉིས་བར་དུ་ལ་འབྲེལ་བ་དེ་ག་རེད། རེད། འོ་མིན་ནི་དེ་གཉིས་གཉིས་ག་ཚོད་རེད། དོན་དངོས་ཐོག་ལ་ཡང་ལས་ཁུངས་གཅིག་པ་བྱས་ད་ག་ད་གོ་འདྲ་དེ་ཡང་མིང་ལོགས་ཀ་ཞིག་སྦྱང་རྒྱུ་རེད། དེ་ག་རེད། ད་དེ་ཚོ་གང་ག་ལོག་མི་མང་པོ་ཅིག་ཟེར་ན་དེ་རྩ་ཁྲིམས་ནང་ལོགས་ལ་ཡང་གང་ལྟར་བསམ་འཆར་འབུལ་བ་དེ་ནང་ལོགས་ལ་དེ་གང་ག་ནས་གསལ་པོ་བྱས་མི་འདུག་ད་གཅིག་བྱས་ན་ཚོད་དཔག་བྱས་པ་ཡིན་ན་ད་རིང་གཟའ་ཉི་མའི་ཉིན་ཀ་དེ་ཡིན་ན་དེ་མཇུག་སྒྲིལ་བའི་སྐབས་དེ་ཕལ་ཆེར་གཅིག་དེ་གནས་ཚུལ་དེ་གསལ་ཏོག་ཙམ་འགྲོ་མདོག་ཁ་པོ་བསམ་གྱི་འདུག་རེད། ལགས་སོ། ད་ང་ཚོ་བོད་པ་དང་ཐད་ཀར་དང་འབྲེལ་བ་ཡོད་འཐབ་ཕྱོགས་གཅིག་གྱུར་པུའུ་དེ་ཡིན་ཙང་འཐབ་ཕྱོགས་གཅིག་གྱུར་པུའུ་གི་འགོ་ཁྲིད་ལ་ཅིག་བརྗེ་པོ་རྒྱག་ཡ་གི་གནས་ཚུལ་དེ་འདྲ་ཡོང་གི་ཡོད་ན། རེད། ད་ད་རིང་དེ་རྒྱ་ནག་གི་ད་ཅིག་གི་དམར་ཤོག་གི་ཚོགས་འདུ་ཉེ་དུས་མཇུག་སྒྲིལ་བ་དེ་ད་དེ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ལ་ཡིན་ན་རྒྱ་ནག་གི་ཨ་ནི་དཔོན་རིགས་ཀྱི་ད་ག་ད་ཅིག་གི་འགྱུར་ལྡོག་བཏང་ཡག་གི་འདི་གི་བསམ་འཆར་ཅིག་འབུལ་ཡོད་རེད་ཟེར་ལབ་ཡོད་རེད། མི་ཤེས། མཐའ་མ་དེ་ག་འདྲས་མི་ཡར་མར་ག་འདྲས་ག་ཚོད་རེད། ཅིག་གི་སུ་ཡར་འགྲོ་གི་སུ་མར་འགྲོ་གི་སུས་ག་རེ་བྱེད་ཀྱི་མེད་ན་འདི་གསལ་ག་འདྲ་གསལ་བསྒྲགས་བྱས་མ་རེད། ཕལ་ཆེར་གཟའ་ཉི་མའི་ཉིན་ག་ཅིག་གསལ་བསྒྲགས་བྱེད་ཀྱི་རེད། ད་ཡིན་ན་འཐབ་ཕྱོགས་གཅིག་གྱུར་དེ་ཡིན་ན་རྒྱ་ནག་གི་དམར་ཤོག་གི་ནང་ཁུལ་ཁོངས་བརྩི་གི་རེད། དེ་ཡིན་ན་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱིས་ཐག་གཅོད་བྱེད་ཀྱི་མ་རེད། ད་ཡིན་ན་ལས་ད་རེས་གལ་སྲིད་ཡིན་ན་གནས་ཚུལ་དོགས་པ་ལ་ཡ་ཅིག་ཁྱབ་ཡ་རེ་བྱས་པ་ཡིན་ན་ད་ལྟ་པེ་ཅིང་ལ་ཡོད་པའི་ཡིན་ན་པེ་ཅིང་གི་ཨ་ནི་གྲོང་ཁྱེར་གྱི་དམར་ཤོག་གི་འགོ་ཁྲིད་ཚའེ་ཇི་ཟེར་མཁན་དེ་ཡིན་ན་ཕལ་ཆེར་ཡིན་ན་ཨ་ནི་འཐབ་ཕྱོགས་གཅིག་གྱུར་གྱི་ཨ་ནི་ཁོ་པུའུ་ཀྲང་འགོ་ཁྲིད་གཙོ་དེ་ཡིན་ན་བཏང་གི་རེད། ཨ་ནི་ད་ལྟའི་ཡིན་ན་སུན་ཁྲུན་ལན་ཟེར་མཁན་དེ་ཡིན་ན་ཁོ་རང་ཡིན་ན་པེ་ཅིང་གྲོང་ཁྱེར་གྱི་ཡིན་ན་ཨ་ནི་ག་ཚོད་རེད་ད། དམར་ཤོག་འགོ་ཁྲིད་དེ་བཏང་གི་རེད་ཟེར་བྱས་དེ་འདྲས་བཤད་ཀྱི་འདུག་ད་དེ་ཚོ་རེད། བཤད་སྲོལ་རེད་དེ་རེད་མི་ཤེས། དངོས་གནས་ག་རེ་ཡིན་མིན་ཧ་གོ་མ་རེད། གལ་སྲིད་ཚའེ་ཇི་ད་སྤྱིར་བཏང་རྒྱ་ནག་ནང་ལོགས་ལ་ཡ་ད་ཅིག་གི་དཔོན་རིགས་ཀྱི་མཐོ་ལོས་དང་དབང་ཆ་ཆེ་ལོས་རེ་བལྟས་པ་ཡིན་ན། པེ་ཅིང་གི་གྲོང་ཁྱེར་གྱི་ཡིན་ན་དམར་ཤོག་གི་འགོ་ཁྲིད་དེ་ཡིན་ན་ཞེ་དྲག་གི་དབང་ཆ་ཆེ་ཡོད་རེད། ཞེ་པོ་ཅིག་གལ་ཆེ་བརྩི་གི་རེད། བྱས་ཙང་གལ་སྲིད་ཚའེ་ཇི་མར་བཏང་པ་ཡིན་ན་ཏིག་ཙམ་མར་གོ་གནས་མར་བཅག་པའི་བཟོ་འདྲ་ཅིག་རེད། ག་ཟེར་ན་འཐབ་ཕྱོགས་གཅིག་གྱུར་གྱི་པུའུ་ལ་ཡ་དོན་དངོས་བྱས་ན་ཞེ་དྲག་གི་དབང་ཆེན་པོ་ཡོད་མ་རེད། བོད་ཀྱི་གནད་དོན། ཧོང་ཀོང་དང་ཐའེ་ཝན་དང་ཨ་ནི་དོགས་པ་ཤེས་ཡོན་ཅན་དང་དོགས་པ་ཕྱི་རྒྱལ་ལ་ཡོད་པའི་ཅིག་གི་རྒྱ་མི་དཔོན་རིགས་དང་འདི་འདྲ་ལ་ཡ་ཅིག་གི་གཙོ་བོ་འབྲེལ་བ་བྱེད་མཁན་ཡིན་པ་སོང་ཙང་ཁོ་དེ་ག་དབང་ཆ་ཡོད་མ་རེད། ད་འདི་འདྲ་ཁ་ཤས་ཟེར་བྱས་ཉེ་དུས་ཡིན་ན་ཁོ་རང་ཚའེ་ཇི་ཟེར་དེ་ཡིན་ན་པེ་ཅིང་གི་ཨ་ནི་འགོ་ཁྲིད་བྱས་ཚར་ཏེ་ཡིན་ན་མི་མང་པོ་ཅིག་ཕུད་དོགས་པ་ལ་ཡ་ཕྱི་ལ་ཡ་རྣམ་པ་ཡག་པོ་ཅིག་བྱུང་ཡོད་མ་རེད། ད་ཡིན་ན་ལས། ག་ཚོད་རེད། ཁྱད་ཆོས་ཅིག་ང་རང་ཚོ་བོད་པའི་ངོས་ནས་བལྟས་ཡ་དེ་གལ་སྲིད་ཚའེ་ཇི་དངོས་གནས་འཐབ་ཕྱོགས་གཅིག་གྱུར་པུའུ་གི་འགོ་ཁྲིད་ལ་ཡ་བསྐོས་པ་ཡིན་ན། ད་ལྟ་བར་དུ་ད་དེ་སྔོན་ལ་ཡ་ཅིག་གི་1980་གྱ་གྲངས་དོགས་ནས་ཅིག་འགོ་བཙུགས་བྱས་ཡིན་ན་ཡན་མིང་ཧྥུའུ་ཟེར་དེ་ཡིན་ན་འཐབ་ཕྱོགས་གཅིག་གྱུར་པུའུ་འགོ་ཁྲིད་བྱས་པ་དེ་ཁོ་རང་རྗེས་ལ་ཡ་ད་ཁོ་རང་འཇོན་པོ་ཞེ་པོ་ཅིག་དང་དབང་ཐང་ཆེན་པོ་དང་ཀྲའོ་ཙི་ཡང་གོ་ས་ཆེན་པོ་ཡོད་རེད། དེའི་རྗེས་ལ་ཡིན་ན་འཐབ་ཕྱོགས་གཅིག་གྱུར་པུའུ་གི་འགོ་ཁྲིད་གཙོ་བོ་དེ་ཡིན་ན་མི་དབང་ཐང་ཡོད་མཁན་དང་མི་བློ་ཁོག་ཡོད་མཁན་དང་དེ་ཅིག་ཧ་ལམ་ཅིག་སླེབས་མྱོང་ཡོད་མ་རེད། རེད། བྱས་ཙང་ཚའེ་ཇི་ཟེར་མཁན་དེ་ཁོ་པེ་ཅིང་ལ་ལས་ཀ་བྱེད་སྟངས་སྡུག་ཅག་ག་རེ་བྱས་ཡོད་ནའི་མེད་ནའི་ཁོ་མི་འཇོན་པོ་དང་མི་བློ་ཁོག་ཆེན་པོ་ཞིག་རེད། དེ་ལས་གལ་ཆེ་ཞིག་ནི་ཁོ་མི་དེ་ཡིན་ན་དཔེ་ཞི་ཅིན་ཕིང་དང་ཞེ་པོ་ཅིག་གི་ཉེ་པོ་མི་ཅིག་རེད། བྱས་ཙང་ད་གཅིག་བྱས་ན་འཐབ་ཕྱོགས་གཅིག་གྱུར་པུའུ་ལ་མི་བློ་ཁོག་ཆེ་ཞིག་དང་གཅིག་སླེབས་ཡིན་ན་ཡང་དབང་ཆ་ཏིས་རྒྱ་སྐྱེད་བཏང་ཐུབ་ཡིན་ན་ཡག་ཡིན་ན་སྡུག་ཡིན་ན་གང་ལྟར་ཤུགས་རྐྱེན། རེད། བོད་ཀྱི་ལས་དོན་འཛིན་སྐྱོང་ཐད་ལ་ཤུགས་རྐྱེན་སླེབས་བསམ་གྱི་འདུག་རེད། ད་བོད་དོན་གྱི་ཆ་ནས་ན་ཡང་ཅིག་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པ་དང་མི་དམངས་འཐུས་མི་ཚོགས་ཆེན་གྱི་ནང་ཞུགས་པའི་དེ་ཚོ་ཚང་མ་གིས་ཡང་པེ་ཅིན་ནས་གསར་འགོད་གསལ་བསྒྲགས་ཅིག་སྤེལ་སོང་ང་། དེའི་གནས་ཚུལ་ཅིག་མདོར་བསྡུས་ཤིག་རེད། ད་ལོ་ལྟར་རེ་བཞིན་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་འཚོགས་པའི་སྐབས་ཡིན་ན་ཞིང་ཆེན་སོ་སོ་དང་འོག་མའི་ཚན་ཁག་འདི་སོ་སོའི་ག་ཚོད་གསར་འགོད་ཚོགས་འདུ་འཚོགས་ཀྱི་རེད། གསར་འགོད་ཚོགས་འདུ་འཚོགས་ས་འདི་ལ་ཡ་ཞིང་ཆེན་ཁ་ཤས་ད་ཕྱི་ལོགས་ཀྱི་གསར་འགོད་པ་ད་ཡོང་མཁན་གང་ཡང་མེད་པ་འདྲ། ཁོ་རང་ཚོ་ཞིང་ཆེན་གྱི་ཐོག་ལ་གསར་འགོད་པ་མི་ཤེས། ད་བོད་རང་སྐྱོང་ལྗོངས་ཀྱི་ཨ་ནི་ཕ་གིའི་གསར་འགོད་ཚོགས་འདུ་ག་དུས་འཚོགས་པ་ཡིན་ན་ལས་དེ་ཡ་ཞེ་པོ་ཅིག་ཡོང་མཁན་ཡོད་རེད། བྱས་ཙང་ཁ་སང་ཕ་གིའི་བོད་རང་སྐྱོང་ལྗོངས་ཚོགས་དུས་ཙམ་པ་ཡང་གསར་འགོད་པ་རྦད་ཏག་ཏག་གང་སླེབས་བཞག་ས། དོགས་པ་ལ་ཡ་ཁོང་ཚོས་གསར་འགོད་ཚོགས་འདུ་མཐོང་མགྱོགས་ཀྱི་ཕྱི་རྒྱལ་ཡོད་པའི་འདི་གསར་འགོད་པ་འདི་གི་དྲི་སྟངས་བྱས་པ་ཡིན་ན། ཁོང་ཚོའི་དྲི་བ་འདི་གི་གདམ་ས་འདི་གི་འདི་གང་ག་ལོག་ཅིག་རྒྱ་ནག་རྒྱལ་ནང་ནང་ལོགས་ཀྱི་འདི་གསར་འགོད་པ་གཅིག་པོ་ལ་སྤྲད་ཀྱི་འདུག་ད་དེ་ཚོས་ག་རེ་ལབ་ཡིན་ན་ལས་ཧ་ལམ་ཕལ་ཆེར་གྲ་སྒྲིག་བྱས་པ་ནང་བཞིན་བྱས། རྦད་འདི་རྩ་ཁྲིམས་འགྱུར་ལྡོག་དེ་ལ་ཡ་རྦད་རྒྱབ་སྐྱོར་ཡོད། བོད་ནང་སྐྱིད་པོ་ཡོད། ད་ག་ཚོད་རེད། དངོས་གནས་དོན་དག་གང་ཡང་མི་འདུག་དེ་ནས་གང་འཚམ་ཅིག་ལ་ཡ་ཨ་ནི་ ད་ལྟ་དེ་ཨ་མི་རི་ཀའི་ཨ་ནི་ད་དཔལ་འབྱོར་དང་དངུལ་རྩའི་གི་ཨ་ནི་གསར་ཤོག་ཆེ་ཤོས་Wall Street Journal ཟེར་མཁན་དེ་ད་གསར་ཤོག་ཚགས་པར་ཆེ་པོ་ཞེ་དྲག་རེད། ཁོང་ཚོ་གིས་པེ་ཅིང་ལ་ཡ་གསར་འགོད་མང་པོ་ཞིག་ཡོད་རེད། ཁོང་ཚོའི་གསར་འགོད་པ་གཅིག་དེ་ཡིན་ན་བུ་མོ་དེ་ཡིན་ན་རྒྱ་མོ་རེད་དེ། རེད། རྒྱ་མོ་སོང་ཙང་བྱས་ཙང་ཁོང་ཚོས་ཟེར་ན་ཁ་ཤས་ཟེར་ན་ཧ་མ་གོ་བྱས་བྱས་དེ་པེ་ཅིང་ཁོ་རང་རྒྱ་ནང་གི་གསར་འགོད་པ་རེད་བསམ་བྱས་དྲི་བ་ཅིག་བཀོད་བཅུག་མེད་འགྲོ་ཟེར་གི་རེད། ཤིན་ཏུ་ཕྱི་རྒྱལ་བཀོད་བཅུག་མི་འདུག་ས། དེ་ཡར་མཛུབ་བཙུགས་བྱས་དྲི་བ་ཅིག་བཀོད་བཅུག་དུས་དེ་ཨ་ནི་ད་རིང་ཡིན་ན་ཕ་གིར་ཡ་བོད་ལ་ཡ་ཡིན་ན་ཨ་ནི་རང་ལུས་མེར་སྲེག་གི་གནས་ཚུལ་ཅིག་བྱུང་ཤག་དེ་ག་རེ་ཟེར་ཙམ་པ་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ཨ་ནི་དམར་ཤོག་འགོ་ཁྲིད་ཝུ་དབྱིང་ཅེ་གིས་ཡིན་ན་ཨ་ནི་བོད་དུ་གད་མོ་བགད་བྱས་ཡིན་ན་ད་གང་ལྟར་ང་ཚོ་གང་ག་བོད་ནས་རེད། ང་ཚོ་ད་ཉི་མ་རྟག་པར་ཅིག་ཡིན་ན་ཕ་མ་སྤུན་ཀྱག་ལ་ཕ་གིར་སྐད་བཤད་དགོས་རེད། ད་བོད་ལ་ཡ་ད་ཤིས་ཙང་ཟེར་བ་ཁོང་ཚོས་རྒྱ་སྐད་ནང་ཤིས་ཙང་ཡིན་ན་རང་ལུས་མེར་སྲེག་གི་གནས་ཚུལ་འདི་གོ་ཡ་ཡོད་མ་རེད་ཟེར་བྱས་ལབ་ཀྱི་འདུག་ད་ངས་བྱས་ན་དེ་ཝུ་དབྱིང་ཅེ་གིས་ད་སེམས་ནང་ད་གསལ་པོ་ཧ་གོ་དགོས་ཀྱི་རེད། རྔ་པ་ལ་ཡ་དེའི་ཉིན་མོ་གོང་དེ་ཡ་ཡིན་ན་རང་ལུས་མེར་སྲེག་གནས་ཚུལ་བྱུང་ཡོད་རེད། ད་དེ་ཝུ་དབྱིང་ཅེ་མ་ཤེས་པ་དེ་ཡིན་སྲིད་མ་རེད། ད་ཡིན་ནའི་ཁོང་ཚོས་ཚིག་དེ་ལ་ཡ་ག་ཚོད་རེད་ཅིག་རྩེད་མོ་རྩེ་བྱས་འོང་ཅིག་རྒྱ་མོ་དེ་ཡིན་ན་ཤིས་ཙང་ལབ་དུས་ཁོང་ཚོས་ཤིས་ཙང་ཟེར་དུས་བོད་རང་སྐྱོང་ལྗོངས་ལ་མི་ཞིག་གོ་ཡ་མེད་པ་ཅིག་ལ་གོ་བ་ལེན་བྱས་ཡིན་ན་འདི་རྩ་བ་ཉིད་ནས་བྱུང་ཡོད་མ་རེད་ཅེས་ལབ་པ་རེད་བསམ། ལགས་སོ། ཚེ་བརྟན་དབང་ཕྱུག་ད་ང་ཉན་འདི་ནས་མཚམས་འཇོག་དགོས་བྱུང་སོང་། ད་ད་རུང་འདིའི་སྐོར་ནས་བགྲོ་གླེང་མང་པོ་བྱེད་དགོས། ད་ཐེངས་རྗེས་མ་ལ་མུ་མཐུད་དུ་བྱེད་ཀྱི་ཡིན། དེ་རིང་གི་ང་རང་ཚོ་བགྲོ་གླེང་དུ་ཕེབས་མཁན་ནི་ཚེ་བརྟན་དབང་ཕྱུག་རེད། ཚེ་བརྟན་དབང་ཕྱུག་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་བཞིན་དུ་ཡང་ད་ང་རང་ཚོ་བདུན་ཕྲག་འདི་གི་ནང་གི་ཀུན་གླེང་གི་ཚན་པ་གཉིས་པ་དེ་ནང་འཇུག་དེ། དེ་རིང་གི་ཀུན་གླེང་གི་ཚན་པ་གཉིས་པ་འདི་གི་ནང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་བརྙེས་ནས་ལོ་30་ཐམ་པ་འཁོར་བའི་ཐད་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ལ་ཁ་རྩང་བཅར་འདྲི་ཞུས་པ་ཞིག་ཚང་མ་ལ་གཟིགས་འབུལ་ཞུ་གི་ཡིན།